ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཉེ་སྔོན་ཕྱི་ཟླ་9པའི་གི་ཚེས་2། ཨ་ནི་བོད་ཀྱི་དམངས་གཙོའི་ཉིན་མོ་དེ་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལ་ལ་ཨ་ནི་བོད་རིགས་ན་གཞོན་ཨ་ནི་འབུམ་རམས་པའི་ཕྱག་འཁྱེར་རག་མཁན་མི་ལྔ་ལ་ཨ་ནི་སྲིད་སྐྱོང་གི་ཕྱག་འཁྱེར་དེ་འདུག་བྱས་ནས་འབུལ་བ་རེད། དེའི་ནང་ནས་ཨ་ནི་ད་ལྟ་དངོས་སུ་མཉམ་ཞུགས་གནང་མཁན་གཅིག་ད་ལྟ་རིག་འཛིན་རྡོ་རྗེ་ལགས་ཀྱིས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་འཛིན་སྐྱོང་སྐོར་ལ་ཨ་ནི་མ་དྲཱས་གཙུག་ལག་སློབ་གྲྭ་ཆེན་པོ་ནས་ཉམས་ཞིབ་གནང་ནས་འབུམ་རམས་པའི་ཕྱག་འཁྱེར་དུ་རག་གནང་བ་རེད། ཁོ་རང་ལ་ཡིན་པ་ཡིན་ནའི་སྐབས་དེ་དུས་ཨ་ནི་སྲིད་སྐྱོང་གི་ཕྱག་འཁྱེར་དུ་བཞེས་མྱོང་ཡོད་པ་རེད། བྱས་ཙང་དེའི་གི་ད་ཅིག་གླེང་གཞི་དེ་གི་གཙོ་བོ་གི་ཐོག་ནས་ཨ་ནི་ང་ཚོ་བཀའ་མོལ་ཞུ་ཡ་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་ཨ་ནི་ཌོག་ཊར་རིག་འཛིན་རྡོ་རྗེ་ལགས་ང་ཚོ་དུས་ཕྱིན་ནས་ང་ཚོ་གི་ལས་ཁུངས་བརྒྱུད་ནས་དུས་གདན་འདྲེན་ཞུས་ཡོད། ཨ་ནི་ཌོག་ཊར་རིག་འཛིན་རྡོ་རྗེ་ལགས་ང་ཚོའི་དཔྱད་གླེང་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཀརྨ་ལགས་བཀྲ་ཤིས་བདེ་ལེགས། དེ་ནང་བཞིན་གྱི་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དཔྱད་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མ་དེ་འཚམས་འདྲི་ཞུ་ཡོད། ལགས་སོ། རིག་འཛིན་རྡོ་རྗེ་ལགས་ཐུགས་རྗེ་ཆེ་གནང་། དེ་ནས་ཁྱེད་རང་གི་དང་པོ་གི་ད་ཅིག་འབུམ་རམས་པ་གི་ད་ཅིག་གི་ཉམས་ཞིབ་གནང་ཡ་དེ་ཧ་ལམ་ལོ་5་ཙམ་གནང་བཞག་དེ་བྱེད་དུས་དང་པོ་ཁྱེད་རང་གི་གླེང་གཞི་རང་གི་ད་ཅིག་གི་བཙན་བྱོལ་བོད་མིའི་ཆབ་སྲིད་དང་ཨ་ནི་འཛིན་སྐྱོང་དེ་ཅིག་དེ་ག་འདྲས་གདམ་ག་གནང་ཡིན་པས་ལགས། ལགས་འོང་ཀརྨ་ལགས། ད་ལྟ་ངེད་ཀྱི་འབུམ་རམས་པའི་དཔྱད་རྩོམ་གྱི་ཨ་ནི་བརྗོད་པ་ལབ་དགོས་རེད། བརྗོད་གཞི་གཙོ་བོ་འདྲ་བོ་དེ་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་བཙན་བྱོལ་བོད་གཞུང་གི་སྲིད་དོན་དང་འཛིན་སྐྱོང་གི་ནུས་པ་དཔྱད་པ་ཟེར་ལབ་དུས་རེད། ད་འདི་སྔོན་ལ་2009ལ་ང་ད་ལྟ་མ་དྲཱས་གཙུག་ལག་སློབ་གཉེར་ཁང་ལ་ཉེ་བའི་འབུམ་རམས་པ་དབྱིན་ཇིའི་ཐོག་ནས་M.Phil ལབ་རེད་བ། དེ་ཨ་ནི་ལོ་གཅིག་དང་ཕྱེད་ཀ་ཙམ་བྱས་པ་རེད། དེའི་སྐབས་སུ་ང་ཚོ་ངའི་བརྗོད་གཞི་དེ་བཙན་བྱོལ་སྤྱི་ཚོགས་དང་ད་ལྟ་ཤྲི་ལང་ཀ་ནས་རྒྱ་གར་མངའ་སྡེ་ལྷོ་ཕྱོགས་མངའ་སྡེ་ཏ་མིལ་ནཱ་ཌུ་ལ་དུ་ཤྲི་ལང་ཀ་ནས་སྐྱབས་བཅོལ་ལེན་མཁན་ཡོད་རེད། དེའི་བར་ལ་མཚུངས་བསྡུར་གྱི་དེ་འདྲས་ཀྱི་ཐོག་ལ་ཉམས་ཞིབ་བྱེད་ཡ་གི་འཆར་གཞི་ཅིག་བཀོད་པ་ཡིན། ཡིན་ནའི་མཐའ་མའི་དེ་ལ་ཨ་ནི་དགེ་རྒན་ང་རང་ལམ་སྟོན་བྱེད་མཁན་དགེ་རྒན་དང་བྱས་བྱས་ནས་འདུག་ཏག་ཏག་ཐད་མ་ཐད་བྱས་ནས་མཐའ་མའི་དེ་ལ་ཨ་ནི་ཤྲི་ལང་ཀ་ཏ་མིལ་གྱི་སྐྱབས་བཅོལ་བར་ལ་འདུག་རང་བྱས་པ་ཡིན། དེའི་རྗེས་སུ་ཨ་ནི་དེའི་སྐབས་བྱས་པའི་སྐབས་སུ་ལ་ཨ་ནི་མ་དྲཱས་གཙུག་ལག་སློབ་གཉེར་ཁང་ལ་ང་རང་ཚོའི་གི་ཤེས་རིག་ལས་ཁུངས་ཀྱི་འབྲེལ་བ་བྱས། སྤྱིར་བཏང་བཙན་བྱོལ་སྤྱི་ཚོགས་དང་འབྲེལ་བ་ཡོད་པའི་གི་རྒྱ་གར་དགེ་རྒན་ཆེན་མོ་ཞིག་འདུག་ཁོ་རང་གི་མཚན་ལ་ཌོག་ཊར་རཱ་མུ་ཞུ་གི་རེད། ཨ་ནི་ཁོ་རང་གི་མཉམ་དུ་ལ་ཨ་ནི་ང་རང་འབུམ་རམས་པ་གི་བྱེད་ཡ་གི་འདུག་འགོ་ཅིག་བཙུགས་པ་ཡིན། ཨ་ནི་བྱེད་པའི་སྐབས་སུ་ལ་ད་དང་པོའི་ང་རང་གི་ཀུན་སློང་ལ་ལབ་དགོས་རེད། ང་རང་གི་རེ་བ་ལ་ཨ་ནི་ཅིག་ཐོག་མ་དེ་ལ་དང་པོ་དེ་ལ་ཨ་ནི་བོད་པའི་བརྗོད་གཞི་སྒང་ལ་ཅིག་བྱེད་དགོས་བསམ་སོང་། དེ་མ་ཟད་ང་ཉེ་བའི་འབུམ་རམས་ཚར་བ་དང་ངའི་འབུམ་རམས་པ་གི་ད་བརྗོད་གཞི་བསམ་བློ་བཏང་བའི་སྐབས་སུ་ལ། ད་ལྟ་ཤེས་རིག་ལས་ཁུངས་ནས་བཙན་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ང་ཚོ་སློབ་ཡོན་ཞུ་གི་ཡོད་ཙང་ཤེས་རིག་ལས་ཁུངས་ལ་འབྲེལ་བ་ཅིག་ཞུས་ཡིན། ཨ་ནི་ཤེས་རིག་ལས་ཁུངས་ནས་སློབ་ཡོན་གནང་གི་ཡོད་ཙང་ང་ཚོ་འབུམ་རམས་པ་སློབ་སྦྱོང་བྱེད་མཁན་ལ་བརྗོད་གཞི་འདི་དང་འདི་གནང་ན་ཡག་པོ་ཡོད་རེད། དེ་འདྲའི་ལམ་སྟོན་ཡོད་པའི་དེ་འདྲ་གལ་ཡོད་རེད་པས། དེ་འདྲ་ཅིག་བཀའ་འདྲི་ཞུས་ཡིན། ཐད་ཀར་དྲུང་ཆེ་ལགས་ལ་འདུག་བཀའ་མོལ་བྱུང་སོང་། ད་ལྟ་ཆ་ལ་དེ་འདྲ་ཡོད་མ་རེད། ཨ་ནི་འབུམ་རམས་པ་ད་ལྟ་བྱེད་མཁན་ད་ལྟ་ཆ་ལ་ཉུང་ཉུང་ཡོད་དུས་ཙང་དེ་འདྲའི་ང་ཚོ་གལ་ཡོད་མ་རེད་ཞུ་གི་འདུག་ཡིན་དུས་ཙང་ནི་ད་ང་རང་གི་བསམ་བློ་ལ་ཨ་ནི་བོད་རྒྱ་འབྲེལ་མོལ་ཐོག་ད་ལྟ་འགྲོ་བཞིན་པའི་གི་འདི་ཐོག་ལ་བྱེད་དགོས་བསམ་དོན། ཡིན་ནའི་ད་ངའི་དགེ་རྒན་དེ་སྤྱིར་བཏང་གི་འཛིན་སྐྱོང་ཐོག་ནས་ཀྱི་ཁོ་རང་མཁས་པ་འདྲ་བོ་ཅིག་རེད། ཆབ་སྲིད་འཛིན་སྐྱོང་ཐོག་ལ་སྤྱིར་བཏང་ཁོ་རང་གི་བཙན་བྱོལ་སྒྲིག་འཛུགས་དང་མཉམ་པོ་ཕྱག་ལས་མང་པོ་གནང་ཡོད་དུས་ཙང་ནི་བཙན་བྱོལ་སྒྲིག་འཛུགས་དེ་ད་ལྟ་ང་ཚོ་ཡོད་བཞིན་པ་ཞིག་ཡིན་དུས་ཙང་ནི་དེའི་ཐོག་ལ་ཨ་ནི་ཁྱེད་རང་བྱས་པ་ནི་ཡག་པོ་འདུག་ཟེར་ཁོ་རང་གིས་ལམ་སྟོན་གནང་སོང་། བྱས་ཙང་འདུག་ཟེར་ནས་ཐག་གཅོད་བྱས་པ་ཡིན་ལགས་འོང་། བརྗོད་གཞི་དེ། ལགས་སོ་ལགས་སོ། ད་ད་ལྟ་རིག་འཛིན་ལགས་ཀྱིས་དཔྱད་ཞིབ་གནང་ཡ་གཙོ་བོ་གི་ད་ནང་ད་གིན་འགོ་བརྗོད་དུ་ངས་ཞུས་པ་ནང་བཞིན་རེད། ཁྱེད་རང་ངོ་སྤྲོད་གནང་སོང་། ད་ཁྱེད་རང་གིས་དངོས་སུ་ཕ་གིར་ད་ཅིག་དངོས་གནས་རང་གི་ཞིབ་འཇུག་འདི་གི་ཐོག་ནས་ད་ཅིག་གནས་ཚུལ་ཤེས་ཡ་གི་རྩད་གཅོད་གནང་ཡ་ཞིབ་འཇུག་གནང་ཡ་གཙོ་བོ་དེ་ཨ་ནི་ད་ལྟ་རྒྱ་བོད་གྲོས་མོལ་དང་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ད་ཅིག་ཤེས་རིག་སློབ་གསོའི་གི་ལས་དོན་ཐོག་ཡིན་ས་རེད། ད་ལྷག་དོན་དུ་རྒྱ་བོད་གྲོས་མོལ་ཟེར་ཡོང་པའི་སྒང་ལ་ད་དེ་ཅིག་གི་ད་ལོ་རྒྱུས་མང་པོ་ཅིག་ཡོད་བསྡད་མཁན་ཅིག་དཀའ་ངལ་མང་པོ་ཡོད་བསྡད་མཁན་དེ་འདྲས་ཅིག་རེད། དེ་བྱེད་དུས་མི་མང་གི་ད་ཅིག་གི་བསམ་ཚུལ་ཁྱེད་རང་གི་ད་མི་560ལ་ཨ་ནི་ཅིག་བཅར་འདྲི་ཞུས་ནས་ཞིབ་འཇུག་གནང་བ་རེད། ཁྱེད་རང་གི་མཇུག་བསྡོམས་ས་དེ་ག་འདྲས་ཅིག་བསྡོམས་གནང་ཡིན་པས་ལགས། ལགས་འོང་། ཀརྨ་ལགས། ད་ལྟ་ངའི་བརྗོད་གཞི་འདི་གཙོ་བོ་འདྲ་བོ་དམིགས་ཚད་གཉིས་འདྲ་བོ་ཅིག་ད་ལྟ་ང་ཚོ་ད་དཔེར་ན་བཙན་བྱོལ་བོད་མིའི་གི་འཛིན་སྐྱོང་དང་ཆབ་སྲིད་ཀྱི་ནུས་པ་ལབ་དུས་ཙང་ནས་ངའི་ནུས་པའི་གི་ད་དཔྱད་ཞིབ་བྱེད་ས་དེ་ཚད་བཞག་ས་འདྲ་བོ་དེ་གཙོ་བོ་དེ་གཅིག་དེ་སྲིད་བྱུས་རེད། ཨ་ནི་སྲིད་བྱུས་དེ་ད་ལྟའི་ཆ་ལ་ང་ཚོ་བོད་རྒྱ་འབྲེལ་མོལ་གྱི་དབུ་མའི་ལམ་ཐོག་ནས་གཞུང་འབྲེལ་གྱི་ལངས་ཕྱོགས་དེ་རེད་བ། གཉིས་དུ་དེ་བཙན་བྱོལ་བོད་གཞུང་གི་ལ་གི་ཨ་ནི་འཛིན་སྐྱོང་གི་འབྲེལ་བ། འཛིན་སྐྱོང་ལབ་དུས་ཙང་ནས་ང་ཚོ་ཤེས་ཡོན་གཅིག་པོ་མེད་པ་བྱས་སྤྱི་ཚོགས། ཨ་ནི་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས། ཨ་ནི་གཞིས་ཆགས་ཀྱི་སྲ་བརྟན་དེ་དང་སྤྱི་ཡོངས་ཀྱི་ང་ཚོ་བཙན་བྱོལ་དེ་རིང་ལ་ཨ་ནི་ང་བཙན་བྱོལ་གཞུང་གི་ཨ་ནི་ལྟ་རྟོག་རེད། སྲིད་བྱུས་རེད། ཨ་ནི་ལས་གཞི་ལས་འཆར་རེད། དེ་འདྲའི་ཁག་ལ་ཨ་ནི་ནུས་པ་ག་འདྲས། དེ་ནང་བཞིན་གྱི་ད་ང་དམངས་གཙོའི་འཕེལ་རིམ་ནང་ལོགས་ལ་ང་ཚོ་དམངས་གཙོའི་ སྒྲིག་འཛུགས་ཅིག་ཡོད་རེད། བྱས་ཙང་དམངས་གཙོའི་སྒྲིག་འཛུགས་ནང་ལོགས་ལ་དེ་ཨ་ནི་ག་ལབ་དགོས་རེད། ཁུངས་དམངས་གཙོའི་གི་ཨ་ནི་ཁུངས་དང་ལུང་དང་དེ་འདྲས་ད་ལུང་དང་རིགས་པ་དང་དེ་འདྲས་ཀྱི་གཞི་ལ་བཞག་པའི་ཐོག་ནས་ཀྱི་དམངས་གཙོའི་འཕེལ་རིམ་དེ་ཨ་ནི་ག་འདྲས་ཡོད་མེད་དེ་འདྲས་ཐོག་ལ་རེད། ད་ཡིན་ནའི་ད་ལྟ་ཀརྨ་ལགས་བཀའ་འདྲི་ཞུས་པ་དེ་ང་ཚོས་ཀྱི་གཞིས་ཆགས་ཁག་ཆེ་ཁག་བཞི་ནས་མི་560བྱས། འདི་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་རང་ནང་ལ་ཐད་ཀར་འབྲེལ་བ་ཆགས་པའི་གི་མི་སྣ་ཁག་12ཅིག་ལ་བཅར་འདྲི་ཞུས་པ་རེད། ཨ་ནི་ཁོང་ཚོས་ཁྱོན་བསྡོམས་པའི་གི་མི་མང་གི་དགོངས་ཚུལ་ག་རེ་སླེབས་འདུག་ཟེར་ན། ད་ལྟ་ང་ཚོ་གཉིས་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཨ་ནི་གྲུབ་འབྲས་ཐོན་དང་མ་ཐོན། རྒྱབ་སྐྱོར་ཡོད་དང་མེད། འདི་ནང་བཞིན་གྱི་བོད་ནང་ལོགས་ལ་ང་ཚོ་བཙན་བྱོལ་ད་ལྟ་སྲིད་བྱུས་དེ་ལ་ཨ་ནི་རྒྱབ་སྐྱོར་ཡོད་དང་མེད། བོད་ནང་ལོགས་ལ་ཨ་ནི་དེ་ནང་བཞིན་གྱི་རྒྱལ་སྤྱིའི་ཐོག་ནས་ཀྱི་དེ་སྲིད་བྱུས་དེའི་ཐོག་ལ་ཨ་ནི་རྒྱབ་སྐྱོར་ག་ཚོད་ཡོད་མེད་དེ་གི་འདུག་ང་ཚོས་ངེད་ཀྱིས་བཅར་འདྲི་བྱས་པ་ཡིན། ད་ཡི་ད་བཅར་འདྲི་གི་གྲུབ་དོན་འདྲ་བོ་ཞིག་དེ་འདྲས་རེད་ཤག་སྤྱིར་བཏང་དབུ་མའི་ལམ་གྱི་སྲིད་བྱུས་ཐོག་དེ་ཨ་ནི་ནུས་པ་ཐོན་པ་འདུག་ལབ་མཁན་དེ་85%ཞིག་དགོངས་ཚུལ་གནང་གི་འདུག་འདི་ནང་བཞིན་གྱི་ཨ་ནི་དབུ་མའི་ལམ་དེ་སྲིད་བྱུས་དེ་ཐོག་ལ་རྒྱབ་སྐྱོར་མཐའ་གཅིག་ཏུ་གནང་གི་ཡོད་ལབ་མཁན་དེ་92%རེད། ད་གྲངས་ཀ་བྱས་ན་ངས་འདི་ད་560རེད་དེ། ང་ཚོ་97ལ་བཙན་བྱོལ་བོད་གཞུང་གི་གཞུང་འབྲེལ་ཐོག་ནས་དགོངས་ཚུལ་ཅིག་ཕྱོགས་བསྡུས་གནང་རེད། དེ་དུས་64%ཙམ་ཞིག་རེད། དེ་ཡིན་དུས་ཙང་ནས་ངས་དེ་མཐོན་པོ་འདྲ་བོ་ཞིག་རེད་ཤག་ཨ་ནི་ད་བཙན་བྱོལ་དེ་སྔོན་ལ་ང་ཚོའི་གི་བོད་ནང་གི་གཞིས་ལུས་བོད་མི་དེ་ཚོས་ཀྱིས་ང་ཚོའི་དབུ་མའི་ལམ་དེ་ལ་རྒྱབ་སྐྱོར་ཡོད་རེད་པས་མེད་རེད་པས་ད་དགོངས་ཚུལ་རང་ཞུས་པ་རེད། ཁོ་རང་ཚོས། ཁོང་ཚོས་64%གིས་ཨ་ནི་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གིས་ཨ་ནི་རྒྱབ་སྐྱོར་ཡོད་རེད་གསུང་གི་འདུག་དེ་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་ཐོག་ལ་ཨ་ནི་ང་ཚོའི་བོད་རྒྱ་འབྲེལ་མོལ་གྱི་སྲིད་བྱུས་དེ་ལ་རྒྱབ་སྐྱོར་ཡོད་མེད་ཅིག་བཀའ་འདྲི་ཞུས་ཏེ་74%གིས་ཨ་ནི་རྒྱབ་སྐྱོར་ཡོད་རེད། རྒྱབ་སྐྱོར་འདུག་ཟེར་ང་རང་ཚོ་བོད་མིའི་གི་འདུག་གྲགས་གོ་རེད། ཨ་ནི་ཡིན་ན་ད་གནད་འགག་ཅིག་མ་འོངས་པ་ནི་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེས་ཨ་ནི་བོད་ཀྱི་གནད་དོན་དེ་ལ་སེལ་ཐུབ་ཀྱི་རེད་མ་རེད། དྲི་བ་དེ་ཆེན་པོ་ཞིག་རེད། དེའི་ཐོག་ལ་ཨ་ནི་28%ཅིག་མ་གཞི་གི་ཨ་ནི་སེལ་ཐུབ་ཀྱི་མ་རེད། སེལ་ཐུབ་དང་མ་ཐུབ་ད་གང་ཅིའི་གདེང་ཚོད་མེད་པའི་ཐོག་ནས་ཀྱི་མ་འོངས་པ་ཡིན་དུས་ཙང་ནས་སུ་གང་ཅིག་གིས་བཤད་ཐུབ་ཡ་ཁག་པོ་རེད། ཡིན་ནའི་ད་ལྟའི་གནས་སྟངས་ལ་ལྟ་བ་ཡིན་ན་རྒྱ་ནག་ལ་དེ་ཙམ་གྱི་ག་ལབ་དགོས་རེད། ང་ཚོའི་གི་རེ་བ་མ་སོང་ད་ཞེ་དྲག་མེད་པ་འདྲ་བོ་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་རེད་ཤག་ཨ་ནི་འདི་ནང་བཞིན་གྱི་ད་རྒྱ་ནག་གཞུང་གིས་ང་ཚོའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་དགོས་ཀྱི་ཡོད་ལབ་པ་དེ་ཨ་ནི་རྒྱ་ནག་གཞུང་གིས་ང་ཚོ་ལ་སྤྲད་ཀྱི་རེད་པས། རེད་བ། དགོས་མཁོ་མཐུན་རྐྱེན་དེ་སྤྲད་ཀྱི་རེད་པས། ཨ་ནི་སྲིད་བྱུས་དེ་ལ་ཁས་ལེན་བྱེད་ཀྱི་རེད་པས་ལབ་དུས་ཙང་ནི་36%ཞིག་གིས་ཁས་ལེན་བྱེད་ཀྱི་རེད། ཨ་ནི་34ཅིག་ཁས་ལེན་བྱེད་ཀྱི་མ་རེད། སྲིད་བྱུས་ཀྱི་ཐོག་ནས་ཐད་ཀར་འབྲེལ་བ་འདི་རེད་ཤག་ལགས། ཨ་ལས་ལགས། ཨ་ནི་དེ་ནས་རིག་འཛིན་ མི་མང་གི་རང་གི་དགོངས་ཚུལ་ཨ་ལས་ལགས་སོ་ལགས་སོ། ཨ་ནི་དེ་ནས་རིག་འཛིན་རྡོ་རྗེ་ལགས། ད་ད་ལྟ་དེ་བཙན་བྱོལ་གྱི་ད་ཅིག་སྒྲིག་འཛུགས་ཀྱི་ཨ་ནི་ཅིག་ནུས་པ་དང་ཅིག་འཇོན་ཐང་སྐོར་ལ་ད་ཅིག་ཡང་ཅིག་ཁྱེད་རང་ཅིག་ཞིབ་འཇུག་གནང་འདུག་ད་དེ་བྱེད་དུས་ལོ་ངོ་50གི་ད་ཅིག་དངོས་གནས་རང་གི་ད་ཅིག་གི་འཇོན་ཐང་ཟེར་དུས་དེ་དུས་ཚོད་དེ་རིང་པོ་ཞེ་པོ་ཅིག་རེད་བ་ལ། དེ་ཡིན་པའི་སྒང་ལ་སྤྱིར་བཏང་གི་མི་མང་གི་ཁྱེད་རང་གི་ད་ལྟ་སྤུས་ཚད་མི་560དང་དེ་ནང་བཞིན་གྱི་ཐད་ཀར་གྱི་ད་ཅིག་རྡ་རམ་ས་ལ་ཡོད་སྡོད་མཁན་གྱི་མི་སྣ་12ཀྱི་དེ་ཚོའི་གི་སྤྱིར་བཏང་གི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གའི་ཅིག་ཕྱག་ལས་དེ་དངོས་གནས་རང་ཅིག་གྲུབ་འབྲས་ཐོན་པ་ཅིག་ངོས་འཛིན་གནང་གི་འདུག་པས། ད་རུང་ཅིག་དཀའ་ངལ་མང་པོ་ཡོད་བསྡད་མཁན་བཟོ་འདྲ་ཅིག་ངོས་འཛིན་གནང་གི་འདུག་ལགས། སྤྱི་ཡོངས་ཀྱི་ད་ངས་ཀྱི་ཉམས་ཞིབ་མ་བྱས་སྔོན་ནས་དང་པོ་ཚོད་དཔག་ཅིག་རྒྱག་དགོས་རེད། ད་ངས་ཀྱི་དང་པོ་དེབ་དང་ད་གནས་ཚུལ་མཐོང་བྱས་བཅར་འདྲི་བྱས་བྱས་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་ཐོན་པ་རེད་ཤག་ཚོད་དཔག་ཅིག་རྒྱག་རེད། དེ་ཚོད་དཔག་གཞི་བཟུང་བྱས་ནས་ད་བཅར་འདྲི་བྱས་ཉམས་ཞིབ་བྱེད་དུས་ཀ་མཐའ་མའི་གྲུབ་དོན་འདི་སྤྱི་ཡོངས་ཀྱི་ད་གྲུབ་འབྲས་ཐོན་པ་རེད་ཤག་ང་ཚོ་ག་དུས་ཡིན་ནས་བཤད་བསྡད་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་དེ་འཛམ་བུ་གླིང་སྤྱི་ཡོངས་ནང་ནས་བཙན་བྱོལ་སྒྲིག་འཛུགས་ནང་ནས་བཙན་བྱོལ་བོད་མིག་དཔེ་ལྟ་འོས་པ་ཅིག་དང་ཚགས་ཚུད་ཤོས་ཅིག་ལ་ངོས་འཛིན་བྱེད་དགོས་རེད། སྤྱི་ཡོངས་ཀྱི་ད་ང་ཚོའི་གི་ག་ལབ་དགོས་རེད། ཐུགས་ཕན་གསོས་པ་རེད་ཤག་ཡིན་ནའི་ད་གནས་ཚུལ་མང་པོ་ཅིག་ལ་ང་ཚོ་ཡར་རྒྱས་འགྲོ་དགོས་ཡ་གཏང་དགོས་ཡ་དང་འགྲོ་དགོས་ཡ་དེ་འདྲའི་གནས་ཚུལ་ཁ་ཤས་ཤིག་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཤེས་ཡོན་གྱི་གནས་སྟངས་ལ་ཆ་བཞག་པ་ཡིན་ན་ཨ་ནི་མི་མང་གི་བསམ་ཚུལ་དེ་80%ཅིག་གིས་ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་དམིགས་ཡུལ་གཙོ་བོ་གཅིག་ཨ་ནི་ཤེས་ཡོན་འདི་ལ་ཨ་ནི་ངོས་འཛིན་གནང་གི་འདུག་ལབ་ཡ་དེ་རེད། འདི་མི་མང་གིས་གསུང་གི་རེད། དེ་ནང་བཞིན་གྱི་ཤེས་ཡོན་སྲིད་བྱུས་གསར་པའི་དེ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱིས་གལ་ཆེན་པོ་བརྩི་གི་འདུག་ན་གལ་ཆེན་པོ་བརྩི་གནང་གི་འདུག་83%གྱིས་འདུག་དགོངས་ཚུལ་གནང་གི་འདུག་ཨ་ནི་58%ཅིག་གིས་ཤེས་རིག་ལྷན་ཁང་གི་སྤྱི་ཡོངས་ཀྱི་ཤེས་ཡོན་གནས་སྟངས་ཐོག་ལ་ཕྱག་ལས་ལ་འདོད་པ་ཁེངས་པ་འདོད་བློ་ཁེངས་པ་འདུག་དེ་འདྲ་རེད་ཤག་ད་དཀའ་ངལ་གཅིག་ག་རེ་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ལ་གཞོན་སྐྱེས་ཚོ་ལ་ཤེས་ཡོན་གོ་སྐབས་རག་པ་ནང་བཞིན་གྱི་ཨ་ནི་ཕུགས་མ་འོངས་པ་ལ་ཕྱག་ལས་གནང་སའི་གི་གོ་སྐབས་དང་དེ་འདྲའི་ཐོག་ལ་དཀའ་ངལ་ཆེན་པོ་དཔེ་འདུག་ཁྱོན་བསྡོམས་པ་ཡིན་ན། ཕྱག་ལས་གནང་སའི་གོ་སྐབས་མི་འདུག་ལབ་མཁན་བརྒྱ་ཆ་30་རེད་ཤག་ཨ་ནི་དེའི་ཐོག་ལ་གའི་གནས་ཚུལ་ཤེས་ཀྱི་མེད་ལབ་མཁན་བརྒྱ་ཆ་20་རེད་ཤག་ད་ཕལ་ཆེར་ངས་ཤེས་ཀྱི་མེད་ལབ་ཡ་དེ་འདྲ་ཁག་པོ་རེད་བསམ་གི་འདུག་ཡིན་ན་ཁྱོན་བསྡོམས་པའི་བརྒྱ་ཆ་50་ཙམ་ཅིག་གིས་ང་ཚོ་གི་ཤེས་ཡོན་གྱི་བརྒྱུད་རིམ་དེ་ནང་ཐོན་བྱས་ནས་མ་འོངས་པ་ལ་དངོས་གནས་ཕྱག་ལས་གནང་བའི་སྐབས་སུ་ལ་ད་དེ་ནང་མང་པོ་ཅིག་འདི་དགོས་ཀྱི་རེད་བསམ་གི་འདུག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཁོ་རང་ལ་ཕྱག་ལས་གནང་ཡག་གི་འདོད་པ་ཡོད་པ་ཡིན་ན། ཡང་མིན་ན་གཞིས་ཆགས་ས་གནས་རང་ཁོ་རང་ནས་ཕྱག་ལས་གནང་ཡག་འདོད་པ་ཡོད་པ་དེ་འདྲས་ཀྱི་གོ་སྐབས་དང་མཐུན་རྐྱེན་མེད་པ་ཅིག་དཀའ་ངལ་ཅིག་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་ཅིག་དེ་རེད་ཤག་ལགས། ཨ་ལས་ལགས། དེ་ནས་དེ་རིན་ཚོགས་ཅིག་ལ་སྤྱིར་བཏང་གི་ཞིབ་འཇུག་གནང་ཡོང་པའི་སྒང་ལ་གནད་འགག་ཆེ་ཤོས་གཅིག་དེ་ད་ཨིན་ཇི་ཡིན་ན་སེམ་པལ་ཞུ་གི་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་མི་560་དང་དེ་སྒང་ལ་བཞུགས་སྒར་རྡ་རམ་ས་ལ་ཡོད་དེ་གི་མི་སྣ་12་ཀྱིས་ད་ཅིག་བསམ་ཚུལ་བསྡུ་ལེན་བྱས་པ་རེད། ད་དེ་ཚོའི་སྤུས་ཚད་འདི་བདམས་སྟངས་དེ་ག་འདྲ་གནང་བ་རེད། དེ་ནང་བཞིན་ཁྱེད་རང་གི་གཞིས་ཆགས་ས་གནས་ཁག་བཞི། ད་ད་ལྟ་རྡ་རམ་ས་རེད། སྦེལ་ཀོབ་རེད། མོན་གྷོ་རེད། ལ་དྭགས་རེད། དེ་ཚོ་གཅིག་གི་བདམས་སྟངས་དེ་ག་འདྲ་གནང་ཡིན་པས་ལགས། ལགས་འོང་། དེ་ཡི་བདམས་སྟངས་དེ་སྤྱིར་བཏང་ས་གནས་ཀྱི་ཆ་ནས་ཀྱི་རྡ་རམ་ས་ལ་དེ་ང་ཚོའི་གི་ད་ཆབ་སྲིད་ཀྱི་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་ལྟེ་གནས་ཆེ་ཤོས་ཆགས་བསྡད་ཡོད་རེད། ཨ་ནི་འདི་གཅིག་བདམས་པ་རེད། གཉིས་པ་དེ་སྦེལ་ཀོབ་དང་མོན་གྷོ་དེ་གཞིས་ཆགས་ལྷོ་ཕྱོགས་ནང་ནས་གཞིས་ཆགས་ཆེ་ཤོས་གཉིས། དེའི་སྒང་ལ་ཨ་ནི་དགོན་པ་གྲྭ་ཚང་ཆེ་ཤོས་གསུམ་ཡོད་ཆེ་ཁག་ཡོད་པ་ཡིན་ཙང་འདི་གཅིག་བདམས་པ་རེད། དེ་ནང་ནས་སྦེལ་ཀོབ་དེ་ཨ་ནི་དཔལ་འབྱོར་གྱི་ཆ་ནས་ཀྱི་གཞིས་ཆགས་གཞན་དང་བསྡུར་བ་ཡིན་ན་དཔལ་འབྱོར་ཏོག་ཙམ་དྲག་ག་ཡོད་པའི་གི་དེའི་ཐོག་ནས་རེད། དེ་ནས་ནི་ད་གཞིས་ཆགས་ཆེན་པོ་ཡིན་པ་གང་ཞིག་ལ་ཡང་དཔལ་འབྱོར་གནས་སྟངས་ཏོག་ཙམ་ཉམས་པ་དེ་ལ་དྭགས་ཀྱི་བསོད་ནམས་གླིང་གི་གཞིས་ཆགས་ཆགས་བསྡད་ཡོད་རེད། བྱས་ཙང་ས་གནས་ཀྱི་བདམས་སྟངས་ཆ་ནས་ཀྱི་ས་གནས་འདུག་སེ་བདམས་པ་ཡིན། ལགས་སོ། ཌོག་ཊར་རིག་འཛིན་རྡོ་རྗེ་ལགས་བཞུགས་སྒར་རྡ་རམ་ས་ལ་ང་ཚོའི་དཔྱད་གླེང་ལེ་ཚན་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་གནང་། ཨ་ནི་དེ་ནས་གསན་གཟིགས་གནང་མཁན་ཚོ་ཡིན་ན་ང་ཚོའི་དཔྱད་གླེང་གི་ལེ་ཚན་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ་གནང་། རྗེས་སུ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།